འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བསྟན་བཅོས་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ཉེ་བར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོད། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ། རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ། བར་པ་ལ་དད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་བསྡུས་དོན་ལུས་རྣམ་གཞག་དང་ཚིག་དོན་ཡན་ལག་རྒྱས་བཤད་ཞེས་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་ཞེས་པ་གསུམ་ཡོད་པའི་ནང་ནས་དང་པོ་ལ། གསུམ་སྟེ། འབྲས་བུ་རྣམ་མཁྱེན་བཤད་པ། རྒྱུ་ལམ་ཤེས་བཤད་པ། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ། རྒྱུ་ལམ་ཤེས་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། ལམ་ཤེས་ཀྱི་ཡན་ལག་བཤད་པ། ཡན་ལག་ཅན་གྱི་ལམ་ཤེས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་ལམ་ཤེས་བཤད་པ་ལ། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་བཤད། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་བཤད། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་བཤད་པ་ལ། རྩ་བའི་ས་བཅད་གཉིས། མཚམས་སྦྱར་བ་དང་སོ་སོའི་རང་བཞིན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སོ་སོའི་རང་བཞིན་བཤད་པ་ལ་སོ་སོའི་མཐོང་ལམ་བཤད་པ་དང་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། སྒོམ་ལམ་བཤད་པ་ལ་སྒོམ་ལམ་གྱི་བྱེད་པ་བཤད་པ། བྱེད་པ་ཅན་གྱི་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། བྱེད་པ་ཅན་གྱི་སྒོམ་ལམ་བཤད་པ་ལ། དབྱེ་བའི་སྒོ་ནས་མཚམས་སྦྱར། དབྱེ་བ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཕྱེ་བ་སོ་སོར་བཤད་པ་ལ་ཟག་བཅས་སྒོམ་ལམ་བཤད་པ་དང་ཟག་མེད་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། ཟག་བཅས་སྒོམ་ལམ་བཤད་པ་ལ། དབྱེ་བ་དེ་ནས་མཚམས་སྦྱར། སོ་སོར་ཕྱེ་སྟེ་བཤད་པ་དང་བྱེད་ལས་སྒོ་ནས་དོན་བསྡུ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། སོ་སོར་ཕྱེ་སྟེ་བཤད་པ་ལ་མོས་པ་སྒོམ་ལམ་བཤད་པ། བསྔོ་བ་སྒོམ་ལམ་བཤད་པ། རྗེས་སུ་ཡི་རང་སྒོམ་ལམ་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ། བསྔོ་བ་སྒོམ་ལམ་བཤད་པ་ལ་མཚམས་སྦྱར་བ་དང་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་བ་ནི། དེ་ལྟར་མོས་པ་ལ་བསྔོ་བ་འབྱུང་བའི་གཉིས་པ་བསྔོ་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། དེ་ལྟར་ཟེར་དུས་གོང་དུ་བཤད་པའི་ཚུལ་དེ་ལྟར། མོས་པ་སྒོམ་ལམ་ལ་བརྟེན་ནས་གཉིས་པ། བསྔོ་བ་སྒོམ་ལམ་བྱུང་བས། བྱས་ཙང་མོས་པ་སྒོམ་ལམ་གྱི་འོག་ཏུ། ཨ་ནི། ཟག་བཅས་སྒོམ་ལམ་གཉིས་པ། བསྔོ་བ་ཡིད་ལ་བྱེད་པ་སྟེ། བསྔོ་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། བསྔོ་བ་སྒོམ་ལམ་བཤད་ཀྱི་ཡིན་ཟེར་བ་རེད། ཡང་ན་ནི། གཉིས་པ་བསྔོ་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་ཆོས་ཅན། དེ་ནས་ཨོ་རེད། ཆོས་ཅན་གྱི་ཁ་བསྐང་། གཉིས་པ་བསྔོ་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་སྒྲུབ་ཆོས། དེ་ལྟར་མོས་པ་ལ་བསྔོ་བ་བྱུང་བས་ཟེར་ན་རྟགས་རེད། དེ་ཤེས་ན་འགྲིག་རེད་འདུག་བྱས་ནས། དེ་ནས་རྗེ་བཙུན་བྱམས་པ་མགོན་པོས། གཉིས་པ་བསྔོ་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། མོས་པ་སྒོམ་ལམ་གྱི་འོག་ཏུ་བསྔོ་བ་སྒོམ་ལམ་བཤད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར། དེ་ལྟར་མོས་པ་ལ་བསྔོ་བ་བྱུང་བས་ཏེ། མོས་པས་བསགས་པའི་དགེ་རྩ་དེ། དེ་ནི་རྫོགས་ཡས་མེད་པ་བཟོ་དགོས་ཀྱི་ཡོད་རེད་ཞེས་པ་རེད། བྱས་ཙང་དེ་ནི་མོས་པའི་འོག་ཏུ་བསྔོ་བ་བྱུང་བ་རེད། དེ་རེད་ད། ནམ་རྒྱུན་འགྲོ་སྟངས་ནང་བཞིན་གྱི་དང་པོ་དགེ་རྩ་གཅིག་བསྔོ་བ་དང་སྨོན་ལམ་གཉིས་བར་ལ། བསྔོ་བ་ལ་མཐའ་གཅིག་ཏུ་བསྔོ་རྒྱུའི་དགེ་རྩ་གཅིག་དགོས་ཀྱི་ཡོད་རེད། སྨོན་ལམ་ལ་མཐའ་གཅིག་ཏུ་དེ་ནས་སྨོན་ལམ་རྒྱག་ཡའི་དོན་དག་དེ་ད་ལྟ་ཡོད་དགོས་ཁྱབ་པ་ཡོད་མ་རེད། སྐོར་དེ་རེད་བ། བྱས་ཙང་དེ་ཡིན་དུས་ད་རེས་འདིའི་སྐབས་སུ་ཡང་དེ་ནས། མོས་པ་སྒོམ་ལམ་གྱིས་བསགས་ཟིན་པའི་དགེ་བ་དེ། དེ་ནས་རྒྱུན་མ་ཆད་པ་ཅིག་དགོས་ཀྱི་ཡོད་རེད། དེ་རྒྱུན་མ་ཆད་པ་ཅིག་ཡོང་བའི་ཆེད་དུ་གཉིས་པ་བསྔོ་བ་སྒོམ་ལམ་གསུངས་པ་རེད་ཟེར་བ་རེད། འདི་གི་རྩ་བ་བཤད། ད་གཉིས་པ་འགྲེལ་བ་བཤད་པ། འདི་གི་མཚམས་སྦྱོར་བཤད་པ་རེད། གཉིས་པ་རྩ་བ་ནི། ཡོངས་སུ་བསྔོ་བ་ཁྱད་པར་ཅན། དེ་ཡི་བྱེད་པ་མཆོག་ཡིན་ན། དེ་ནི་དམིགས་མེད་རྣམ་པ་ཅན། ཕྱིན་ཅི་མ་ལོག་མཚན་ཉིད་དང་། དབེན་དང་སངས་རྒྱས་བསོད་ནམས་ཚོགས། རང་བཞིན་དྲན་པའི་སྤྱོད་ཡུལ་ཅན། ཐབས་བཅས་མཚན་མ་མེད་པ་དང་། སངས་རྒྱས་རྗེས་སུ་ཡི་རང་དང་། ཁམས་གསུམ་གཏོགས་པ་མ་ཡིན་དང་། ཆུང་དང་འབྲིང་དང་ཆེན་པོ་ཡི། བསྔོ་བ་བཞི་ནི་རྣམ་གསུམ་མོ། བསོད་ནམས་ཆེ་འབྱུང་བདག་ཉིད་དོ། ཞེས་བྱ་བ་གསུངས་ཏེ་བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། རྩ་བའི་ས་བཅད་འདྲ་པོ་ཅིག་གཉིས་བྱས། བསྔོ་ཚུལ་བཤད་པ་དང་དབྱེ་བ་བཤད་པ་གཉིས་ཡོད་རེད། ད་བསྔོ་བ་སྒོམ་ལམ་བཤད་དུས་ག་འདིར་ད་བསྔོ་དགོས་ཀྱི་ཡོད་རེད་བ། བསྔོ་བ་སྒོམ་ལམ་ཟེར་ན་ཟག་བཅས་ཀྱི་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ། དེ་ནས་བསགས་པའི་དགེ་རྩ་སངས་རྒྱས་ཀྱི་ས་ལ་བསྒྱུར་བར་བྱེད་འདོད་དེ། དེ་ནས་བསྔོ་བ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། མདོར་ན་བསྔོ་བ་སྒོམ་ལམ་ཟེར་ན་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ། དེ་ནས་སྔར་བསགས་ཚར་བའི་དགེ་བ་དེ། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ས་ལ། སངས་རྒྱས་ཀྱི་རྒྱུ་ལ་བསྒྱུར་བཞག་འདོད་ཡོད་པ་དེ། དེ་ནས་བསྔོ་བ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། དེ་རེད་བ། ད་གང་ལྟར་མོས་པ་སྒོམ་ལམ་གྱི་དགེ་བའི་རྩ་བ་ཅིག་བསགས་ཀྱི་ཡོད་རེད། ད་འདི་དགེ་བའི་རྩ་བ་དེ་སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྱུར་བ་བཏང་འདོད་ཡོད་པའི་དེ་ནས་སྒོམ་ལམ་དེ་ལ་བསྔོ་བ་སྒོམ་ལམ་ཟེར་དགོས་རེད། འགྱུར་བ་གཏོང་འདོད་ཅིག་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་རྒྱུ་ལ་འགྱུར་ཡས་ཀྱི་དེ་ནས་འདོད་པ་ཡོད་པ་ཅིག་དེ་འདྲ་དེ་ལ་དེ་ནས་བསྔོ་བ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་རྫོགས་པའི་སངས་རྒྱས་ཀྱི་ས་ལ། རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་གྱུར་སོང་ན། དེ་ནི་དགེ་བ་དེ་ཟད་འགྲོ་གི་མ་རེད། རྒྱུན་ཆད་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་ཆུའི་ཐིགས་པ་གཅིག་ད་བཞག་བཞག་ན་སྐམ་འགྲོ་གི་ཡོད་རེད་དེ། ཆུའི་ཐིགས་པ་དེ་རྒྱ་མཚོའི་ནང་བླུགས་བཞག་ན་ག་དུས་ཡིན་ནའི་སྐམ་ཡ་མེད་པ་ཆགས་འགྲོ་བ་ནང་བཞིན་རེད་དེ་བ་རེད། དེ་ནང་བཞིན་གྱི་བསྔོ་བ་སྒོམ་ལམ། མོས་པ་སྒོམ་ལམ་གྱི་མོས་པ་ཟེར་ན་དད་པ་རེད། དད་པ་བྱས་ནས་དགེ་བ་ཡོང་གི་རེད་བ། མོས་པ་སྒོམ་ལམ་ཟེར་ན་དེ་ནས་བདག་མེད་རྟོགས་པའི་ཤེས་རབ་ལ་ཡིད་ཆེས་བྱས། དད་པ་རྐྱེན་བྱས་པའི་རྐྱེན་གྱིས་དགེ་བ་ཅིག་བསགས་ཀྱི་ཡོད་རེད། དེ་ལ་མོས་པ་སྒོམ་ལམ་གྱིས་བསགས་པའི་དགེ་བ་ཟེར་དགོས་རེད། འདི་དེ་ནས་སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་རྒྱུ་ལ་འགྱུར་བ་གཏོང་འདོད་ཡོད་པའི་དེ་ནས་སྒོམ་ལམ་དེ་ལ་བསྔོ་བ་སྒོམ་ལམ་ཟེར་དགོས་རེད། ད་སྤྱིར་བཏང་ནས་བསྔོ་བ་ཙམ་ལ་དབྱེ་ན་མངོན་མཐོའི་བསྔོ་བ་དང་ངེས་ལེགས་ཀྱི་བསྔོ་བ་གཉིས་ཡོད་རེད། ངེས་ལེགས་ཀྱི་བསྔོ་བ་ལ་ཡང་ཉན་ཐོས་ཀྱི་བྱང་ཆུབ་ཀྱི་རྒྱུ་ལ་བསྔོ་བའི་བསྔོ་བ། རང་རྒྱལ་གྱི་བྱང་ཆུབ་ཀྱི་རྒྱུ་ལ་བསྔོ་བའི་བསྔོ་བ། ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གི་རྒྱུ་ལ་བསྔོ་བའི་བསྔོ་བ་གསུམ་ཡོད་པའི་ནང་ནས་འདི་གསུམ་པ་དེ་རེད། སངས་རྒྱས་ཀྱི་རྒྱུ་ལ་བསྔོ་བའི་བསྔོ་བ་དེ་རེད། ས་མཚམས་ཀྱི་སྒོ་ནས་ཡོད་ན་ས་དང་པོས་བསྡུས་པའི་བསྔོ་བ་སྒོམ་ལམ་ནས་བཟུང་ནས་ཨ་ནི་ས་གཉིས་པ་གསུམ་པ་ནས་10་པས་བསྡུས་པའི་ཨ་ནི་བསྔོ་བ་སྒོམ་ལམ་ཡོད་རེད། ས་དང་པོས་བསྡུས་པའི་བསྔོ་བ་སྒོམ་ལམ་དེ་ས་དང་པོའི་རྗེས་ཐོབ་ན་ཡོད་རེད། ཨ་ནི་ས་དགུ་པས་བསྡུས་པའི་བསྔོ་བ་སྒོམ་ལམ་དེ་ས་གཉིས་པ་ནས་བཟུང་ནས་10་པའི་རྗེས་ཐོབ་བར་དུ་ཡོད་རེད། དེ་རེད། ད་འདི་ལ་འདི་བཤད་དགོས། འདི་བཤད་དགོས། འདི་བཤད་པ་ལ་དེ་ནས་ས་བཅད་གཉིས། བསྔོ་ཚུལ་དང་དབྱེ་བ་གཉིས་ཡོང་གི་ཡོད་རེད། དང་པོ་བསྔོ་ཚུལ་རེད། བསྔོ་ཚུལ་དེ་བཤད་དུས་མཇུག་མཇུག་ནས་མར་ལ་འགྲོ་གི་འདུག་ད་ལྟ་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་རྣམ་པ་12་བྱེད་དོ་ཟེར། དེ་ནས་འགོ་བཙུགས་ཡོང་དུས་གཤམ་གཤམ་ནས་ཡ་དེ་འདྲས་བྱས་ན་འགྲིག་ས་རེད། ཨ་ནི་བྱེད་དོ་ཟེར་དང་པོ་ལ་བཤད། དེ་ནས་བསྔོ་བ་རྣམ་པ་12་ཟེར་ན་ས་བཅད་གཉིས་པའི་སྐད་ཆ་རེད། དེ་ཕར་བཞག་དེ་ས་བཅད་དང་པོ་འགྲོ་དགོས། བྱེད་དོ་ཟེར་དང་པོ་ལ་བཤད། བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཟེར་གཉིས་པ་ལ་བཤད། སེམས་ཅན་ཐམས་ཅད་ཀྱི་དོན་དུ་མི་ཟད་པར་བྱ་བའི་ཕྱིར་བཞི་པ་ལ་བཤད། ཐེག་པ་གསུམ་གྱིས་འདུལ་བར་བྱེད་པའི་སེམས་ཅན་ལ་ལམ་ངེས་པར་སྟོན་པའི་རྒྱུའི་ངོ་བོ་བྱེད་པ་དང་ལྡན་པ་རྣམས་ཀྱི་བར་དུ་བཞི་པ་ལ་བཤད། དེ་ནི་འདི་སྔོན་ལ་ཡོད་པའི་ལྷག་མ་དེ་ཚོ་ལྔ་པ་ལ་བཤད་རེད། དེ་བཤད་ནས། བྱས་ཙང་བྱེད་དོ་ཟེར། ད་བསྔོ་བ་བྱེད་དོ་ཟེར་བ་རེད། བསྔོ་བ་བྱེད་ཀྱི་རེད་ཟེར་བ་རེད། ད་བསྔོ་བ་བྱེད་དོ་ཟེར་ན་བསྔོ་བ་བྱེད་ཀྱི་འདུག་ཟེར་བ་རེད། ག་པ་ལ་བསྔོ་གི་འདུག་ཟེར་བ་ཡིན་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་དེ་སངས་རྒྱས་ཀྱི་རྒྱུ་ལ་བསྔོ་གི་འདུག་ཟེར་བ་རེད། འདི་བསྔོ་བ་ཟེར་ན་ད་བསྒྱུར་བའི་དོན་དག་རེད་བ། དེ་ནས་ད་དང་པོ་དེ་བསྔོ་བར་བྱེད་དོ་ཟེར་དུས་འགྱུར་བ་ཅིག་གཏོང་འདོད་འདུག་ཟེར་བ། འགྱུར་བ་ཅིག་གཏོང་འདོད་འདུག་ཟེར་བ་རེད། དེ་ག་པ་ལ་འགྱུར་བ་གཏོང་འདོད་འདུག་ཟེར་ན། ཡང་དག་པར་རྫོགས་པའི་བྱང་ཆུབ་དེ་སངས་རྒྱས་ཀྱི་རྒྱུ་ལ་འགྱུར་ཡས་ཀྱི་དེ་ནི་འཆར་གཞི་བཞག་གི་འདུག་ཟེར་བ་རེད། དེ་རེད་བ། དེ་གཉིས་པར་བཤད། དེ་ནི་ དགོས་པ་ག་དེ་འདྲའི་སངས་རྒྱས་ཀྱི་རྒྱུ་ལ་འགྱུར་དགོས་པའི་དགོས་པ་ག་རེ་ནི་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་མི་ཟད་པར་བྱ་བའི་ཕྱིར་ཏེ། དགོས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྔར་བསགས་པའི་དགེ་བ་དེ་ད་རྒྱུན་མ་ཆད་པའི་ཐབས་ཤེས་ཅིག་རེད་ཤག་ཟེར་བ་དེ་འདྲའི་འཆར་གཞི་བྱེད་དོ། དེ་ནི་དེ་འདྲའི་བསྔོ་མཁན་དེ་སུ་རེད་ཟེར་ན། ཐེག་པ་གསུམ་གྱིས་འདུལ་བར་བྱ་བའི་སེམས་ཅན་ལ་ལམ་ངེས་པར་སྟོན་པའི་རྒྱུའི་ངོ་བོ་བྱེད་པ་དང་ལྡན་པ་རྣམས་ཀྱིས་ཏེ། རིགས་ཅན་གསུམ་གྱི་གང་ཟག་ལ་ཁོ་རང་གི་འདོད་པ་དང་མཚུངས་པའི་ཆོས་སྟོན་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་འགྱུར་ཡས་ཀྱི་འདོད་པ་བྱེད་ཀྱི་འདུག་ཟེར་བ་རེད། འདི་རེད། དེ་ད་དེ་ནི་འདི་གི་དེ་ནི་བཤད་འགྲོ་འདུག་བ། ད་འདི་བསྔོ་ཚུལ་བཤད་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དང་པོ་དེ་ནི་བྱེད་དོ་ཟེར་ན་ད། འགྱུར་བ་བཏང་ཡག་གི་འཆར་གཞི་ཅིག་བྱེད་ཀྱི་འདུག་ཟེར་བ་རེད། དེ་ནས་དེ་རྗེས་ལ་ག་བ་ལ་འགྱུར་བ་བཏང་ཡག་འཆར་གཞི་བྱེད་ཀྱི་འདུག་ཟེར་བ་ཡིན་ན། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྟེ། སངས་རྒྱས་ཀྱི་རྒྱུ་ལ་འགྱུར་ཡས་ཀྱི་འཆར་གཞི་བྱེད་ཀྱི་འདུག་ཟེར་བ་རེད། དེ་ནས་དགོས་པ་ག་རེ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་མི་ཟད་པར་བྱ་བའི་ཕྱིར་ཏེ། དམིགས་ཡུལ། སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་སྔར་བསགས་པའི་དགེ་རྩ་དེ་ད་ནམ་ཡང་རྒྱུན་ཆད་མེད་པའི་ཆེད་དུ་རེད་ཤག་ཟེར་བ་རེད། དེ་འདྲ་གི་འགྱུར་བ་བཏང་མཁན་དེ་སུ་རེད། བསྔོ་བ་བྱེད་མཁན་དེ་སུ་རེད་ཟེར་ན། ཐེག་པ་གསུམ་གྱིས་འདུལ་བར་བྱེད་པའི་སེམས་ཅན་ལ་ལམ་ངེས་པར་སྟོན་པའི་རྒྱུའི་ངོ་བོ་བྱེད་པ་དང་ལྡན་པ་རྣམས་ཀྱིས་ཏེ། རིགས་ཅན་གསུམ་གྱི་གང་ཟག་ལ་ཁོ་རང་གི་སེམས་ནང་ལ་གང་ཉན་འདོད་ཡོད་པའི་ཆོས་དེ་ནང་བཞིན་སྟོན་ཐུབ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོས་ཨ་ནི་འགྱུར་བ་བཏང་ཡག་གི་འཆར་གཞི་བྱེད་ཀྱི་འདུག་ཟེར་བ་རེད། རེད་བ། ད་དེ་རེད། ད་འདི་དེ་རེད། དེ་འདྲའི་ད་དེ་འདྲའི་གི་དེ་འདྲའི་བསྔོ་བ་དེ་ལ་ཁྱད་ཆོས་ཀྱི་སྒོ་ནས་དབྱེ་བཞག་པ་ཡིན་ན་12ཡོད་རེད་ཟེར་བ་རེད། ཁྱད་ཆོས་ཀྱི་སྒོ་ནས་12། དེ་ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ས་ནས་བཟུང་ནས། དེ་ནས་བླ་ན་མེད་པའི་བྱང་ཆུབ་ལ་གནས་པ་ན་མི་དམིགས་པ་ལ་དམིགས་པ་བར་དུ་བཤད་སོང་བ་རེད། ད་བསྔོ་བ་སྒོམ་ལམ་ལ་12ཡོད་པ་ཡིན་དུས། ད་འདི་དེ་ནས་ཁྱད་ཆོས་ཀྱི་སྒོ་ནས་དབྱེ་སོང་བ་རེད། འདི་དོན་ཚན་ལྔ་ནང་ལ་བསྡུས་ཐུབ་ཀྱི་རེད་ཟེར་བ་རེད། 12པོ་དེ། སྤྱིའི་རང་བཞིན་ཟེར་གཅིག། མངོན་པར་ཞེན་པ་འགོག་པ་ཟེར་གཉིས། ཟུང་འཇུག་གི་རྣམ་པ་དང་གསུམ། མི་མཐུན་ཕྱོགས་དང་བྲལ་བ་དང་བཞི། རྣམ་པའི་རབ་དབྱེ་ཟེར། 12པོ་དེ་དོན་ཚན་ལྔ་ཡི་ནང་ལ་བསྡུས་ཐུབ་ཀྱི་རེད་ཟེར་བ་རེད། དེ་ནང་ནས་སྤྱིའི་རང་བཞིན་ཟེར་ན་བསྔོ་བ་ཁོ་རང་གི་ད་ཐུན་མོང་མ་ཡིན་པའི་དོན་དག་འདྲ་བོ་དེ་བཤད་འགྲོ་གི་ཡོད་རེད། ད་དོན་དག་དེ་ཚོ་དེ་ནས་ད་འདི་ཁྱད་ཆོས་ཀྱི་རེད་བ། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་སོང་བ་རེད། དེ་ནས་དེ་མཉམ་དུ་དེ་ནས་ཞོར་བྱུང་ཁྱད་ཆོས་གཞན་དག་དེ་ཚོ་བཤད་སོང་བ་རེད། དེ་འདྲ་བྱས་ནས་12ཆགས་སོང་བ་རེད་ཟེར་བ་རེད། ད་དང་པོ་བཤད་དེ་ཚོ་མིང་རེད། དེ་ནས་མཚོན་བྱ་འདྲ་བོ་རེད། རྗེས་མ་བཤད་དེ་ཚོ་མཚན་ཉིད་འདྲ་བོ་རེད་དེ་བ་རེད། བྱས་ཙང་ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ཏེ། དེ་ནས་དེ་རེད། ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ན་དེ་རེད། ག་སོ་རེད། ཉན་རང་ལས་ཁྱད་པར་ཅན་ཟེར་བའི་མིང་ཡོད་མཁན་གྱི་བསྔོ་བ་ཟེར་དགོས་རེད། ད་དེ་མིང་གཅིག་རེད། བསྔོ་བ་གཅིག་རེད། ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ན། འདི་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པའི་གོ་རིམ་བཞིན་དུ་ཟེར་ཏེ་ཚང་མ་ལ་སྦྱར་ཡས་རེད། དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་གོ་རིམ་བཞིན་དུ་ཟེར་ན། མིང་དེ་འདྲ་བཏགས་དགོས་རེད་ཟེར་བ་རེད། ད་མིང་དེ་འདྲ་ཡོད་མཁན་གཅིག་དོན་དེ་ཚོ་ལ་འདི་རེད་བ། དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་གོ་རིམ་བཞིན་དུ་ཟེར་ན། དེ་འདྲའི་མིང་དེ་ཚོ་དེ་ནས་དོན་གཤམ་ནས་བཤད་དེ་ཚོ་ལ་རིམ་པ་བཞིན་ནས་སྦྱར་དགོས་རེད་ཟེར་དགོས་རེད། ད་འདི་འདྲ་སྦྱར་དུས་དེ་འདྲ་རེད་བ། དང་པོ་དེ་འདྲ་བ། ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ན། ཁྱད་ཆོས་ཀྱི་སྒོ་ནས་དབྱེ་བ་བྱས་བཤད་པ་ཡིན་ན། དེ་ནས་12ཡོད་རེད། བསྔོ་བ་12། བསྔོ་བ་12ཡོད་པའི་ནང་ནས་ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ཏེ། ཨ་ནི་བསྔོ་བ་དང་པོ་རེད། ཉན་རང་ལས་ཁྱད་པར་ཅན་གྱི་བསྔོ་བ་ཟེར་བ་རེད། ཉན་རང་ལས་ཁྱད་པར་ཅན་གྱི་བསྔོ་བ་གཅིག་བྱས། གཉིས་པ་དེ་མི་དམིགས་པའི་མིང་ཡོད་མཁན་གྱི་བསྔོ་བ་ཟེར་བ་རེད། གསུམ་པ་དེ་ཕྱིན་ཅི་མ་ལོག་པའི་མིང་ཡོད་མཁན་གྱི་བསྔོ་བ་ཟེར་བ་རེད། བཞི་པ་དེ་དབེན་པའི་དེ་ནས་མིང་ཡོད་པའི་བསྔོ་བ་ཟེར་བ་རེད། དེ་ནས་དེ་བཞིན་གཤེགས་པའི་དགེ་བའི་རྩ་བ་ཚོགས་ཀྱི་རང་བཞིན་དྲན་པ་སྟེ། སངས་རྒྱས་ཀྱི་བསོད་ནམས་ཀྱི་ཚོགས་ཀྱི་རང་བཞིན་སྟོང་ཉིད་ཡིན་པ་དེ། སོ་སོའི་དགེ་བའི་རྩ་བ་དེ་ཡང་དེ་ནང་བཞིན་ཡིན་པར་དྲན་པའི་མིང་ཡོད་མཁན་གྱི་བསྔོ་བ་ཟེར་བ་རེད། ད་འདི་འདྲ་བྱེད་དུས། དེ་ནས་ ལྔ་དེ་ཕྱིན་ཚར་བ་རེད་བ། དེ་ནས་ཐབས་ལ་མཁས་པ་དང་བཅས་པ་ཟེར། ཐབས་ལ་མཁས་པ་དང་བཅས་པའི་མིང་ཡོད་མཁན་ཟེར་བ་རེད། ད་དེ་ཐབས་དེ་རེད་བ། ག་སོ་རེད། ཐབས་ལ་མཁས་པ་དང་བཅས་པ་ཟེར་དུས་ཐབས་ལ་མཁས་པ་དང་བཅས་པའི་བསྔོ་བ་གི་མིང་ཡོད་མཁན་ཟེར་བ་རེད། མཚན་མ་མེད་པ་ཞེས་བྱ་བའི་མིང་ཡོད་མཁན་ཟེར་བའི་བསྔོ་བ། སངས་རྒྱས་ཀྱིས་གནང་བའི་མིང་། སངས་རྒྱས་ཀྱིས་གནང་བ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་ཟེར་བ་རེད། དེ་ནས་ཁམས་གསུམ་པར་གཏོགས་པའི་མིང་ཡོད་པའི་བསྔོ་བ། ཁམས་གསུམ་པར་མ་གཏོགས་པའི་མིང་ཡོད་པའི་བསྔོ་བ་ཟེར་བ་རེད། ད་འདི་བར་དུ་དགུ་ཕྱིན་པ་རེད། དེ་ནས་བསོད་ནམས་ཆེན་པོ་འབྱུང་བ་ཡར་ཁྱེར་འོང་ནས། བསོད་ནམས་ཆེན་པོ་འབྱུང་བ་སྟེ་བསོད་ནམས་དགེ་བ་ཆེན་པོ་འབྱུང་བའི་རྒྱུ། དེ་ནས་བསྔོ་བ་སྒོམ་ལམ་ཆུང་ངུ། བསོད་ནམས་ཆེན་པོ་འབྱུང་བའི་རྒྱུ། བསྔོ་བ་སྒོམ་ལམ་འབྲིང་། བསོད་ནམས་ཆེན་པོ་འབྱུང་བའི་རྒྱུ། བསྔོ་བ་སྒོམ་ལམ་ཆེན་པོ་ཟེར་ནས་ད་12་ཕྱིན་པ་རེད། ཞེས་བྱ་བའི་དེ་ལྟར་དུ་མིང་བཏགས་པ་ཡིད་ལ་བྱེད་པ་སྟེ། དེ་འདྲའི་གི་མིང་ཡོད་མཁན་གྱི་བསྔོ་བ་ཟེར་མཁན་ཅིག་དེ་ནི་རིམ་པ་བཞིན་དུ་མིང་12་བྱུང་བ་དེ་གོ་རིམ་བཞིན་དུ་དོན་12་ལ་སྦྱར་དགོས་རེད་ཟེར་དགོས་རེད། ད་དེ་ང་ཚོ་ནམ་རྒྱུན་ཚད་མ་ནང་ལ་མཚོན་བྱ་དང་མཚན་ཉིད་ཟེར་འདྲ་བོ་རེད། དཔེར་ན་འདི་རེད་བ། ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་མཁན་ཅིག་རེད་བ། འདི་མཚོན་བྱ་རེད། བླ་ན་མེད་པའི་བྱང་ཆུབ་ཟེར་དེ་མཚན་ཉིད་འདྲ་བོ་རེད། བྱས་ཙང་དེ་ཡིན་དུས་སྔར། ད་ཇི་སྐད་བཤད་པའི་མོས་པ་ཟེར་མར་ཁྱེར་འོང་ན་འགྲིག་གི་རེད། ཇི་སྐད་བཤད་པའི་མོས་པ་ཟེར་སྔར་མོས་པ་སྒོམ་ལམ་གྱིས་བསགས་ཚར་བའི་དགེ་རྩ་དེ་ཚོ་བླ་ན་མེད་པ་སངས་རྒྱས་ཀྱི་བྱང་ཆུབ་ཏུ་བསྒྱུར་བ་དེ་ཉན་རང་ལས་ཁྱད་པར་ཅན་ཞེས་པའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། ད་འདི་དེ་བསྔོ་བ་ཁོ་རང་གི་སྤྱིའི་རང་བཞིན་འདྲ་བོ་དེ་སྦྱར་སོང་བ་རེད། ད་དེ་ནས་མངོན་ཞེན་འགོག་པའི་བསྔོ་བ་ཟེར་སྦྱོར་བ། མངོན་ཞེན་འགོག་པའི་བསྔོ་བ་ལ་དེ་ནས་ནང་གསེས་ཀྱི་དེ་ནས་དངོས་པོ་ལ་མངོན་ཞེན་འགོག་པ་དང་དངོས་མེད་ལ་མངོན་ཞེན་འགོག་པ་གཉིས་བྱུང་བ་རེད། དེའི་ནང་ནས་དང་པོ་དེ་ནས་ག་སོ་རེད། དེ་རུ་དངོས་པོ་ལ་མངོན་ཞེན་འགོག་པ་ལ་ལྔ་ཙམ་ཅིག་བྱུང་བ་རེད། ལྔ་ཙམ་བྱུང་བ་རེད་བ། དེ་ནས་ཚུལ་ཁྲིམས་ལ་སོགས་པའི་ཕུང་པོ་ཟེར་དུས་ཚུལ་ཁྲིམས་ལ་སོགས་པའི་ཕུང་པོ་དེ་བསྔོ་བྱའི་རྫས་ལ་མངོན་ཞེན། མངོན་ཞེན་ཟེར་ན་ཞེན་པ་རེད་བ། བསྔོ་བྱའི་རྫས་ལ་ཞེན་པ་འགོག་པ་དེ་མི་དམིགས་པ་ཞེས་པའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། བསྔོ་བར་བྱེད་པའི་སེམས་དེ་བསྔོ་བྱའི་སེམས་ལ་ཞེན་པ་འགོག་པ་དེ། དེ་ནི་ཕྱིན་ཅི་མ་ལོག་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དེ་ནས་འདི་སྐབས་སུ་དེ་རེད་བ། དེ་རེད། ད་དེ་ནི་བདག་ལ་སོགས་པ་དང་ལྡན་པའི་དངོས་པོ་སྟེ། བསྔོ་བར་བྱེད་པ་པོ་ལ་ཞེན་པ་འགོག་པ་དེ། དེ་ནི་ཞེན་པ་འགོག་པ་དེ་དེ་རེད་བ། ག་སོ། དེ་ནི་དབེན་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དུས་གསུམ་གྱི་སངས་རྒྱས་ཀྱི་དགེ་བ་སྟེ། བྱང་ཆུབ་སེམས་དཔའ་རང་དང་སངས་རྒྱས་ཀྱི་དགེ་བ་ལ། དགེ་བ་ཐམས་ཅད་ལ་ཞེན་པ་འགོག་པ་དེ། དེ་ནི་དེ་རེད་ཟེར་བ། དེ་བཞིན་གཤེགས་པའི་དགེ་བའི་རྩ་བའི་ཚོགས་ཀྱི་རང་བཞིན་དྲན་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། རེད་བ། དེ་ཕྱིན་པ་རེད། ད་དེ་ནི་སྦྱིན་པ་ལ་སོགས་པ་ཟེར། སྦྱིན་པ་ལ་སོགས་པ་སྟེ། ཕར་ཕྱིན་དྲུག་ལ་བཟང་པོ་ངན་པར་ཞེན་པ་འགོག་པ་དེ། དེ་ནི་ཐབས་ལ་མཁས་པ་དང་བཅས་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། མཚན་མ་མེད་པ་སྟེ་དངོས་མེད་དུ་ཞེན་པ་འགོག་པ་དེ། དེ་ནི་སངས་རྒྱས་ཀྱི་སྣང་བ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། ལམ་ཐམས་ཅད་དེ་དོན་དམ་དུ་ལམ་ཡོད་མེད་གང་དུ་ཡང་མ་གྲུབ་ན་ཡང་ཀུན་རྫོབ་ཏུ་ཐེག་པ་གསུམ་ལམ་གསུམ་སྣང་ཙམ་ཡོད་པ་ཞེས་པའི་ཟུང་འཇུག་དེ་ཟེར་བ་རེད། དེ་ནས་ཁམས་གསུམ་པར་མ་གཏོགས་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དེ་ནས་འདོད་པ་ལ་སོགས་མ་རེད་དེ། སངས་རྒྱས་ཀྱི་འོ་ད་མཚན་མ་དང་པོ་དེ་རེད་བ། ག་སོ་རེད། མཚན་མ་མེད་པ། མཚན་མ་དང་ཟེར་དོ། མཚན་མ་དང་ཟེར་ན་མཚན་མ་སྟེ། དེ་མཚན་མ་སྟེ། དངོས་མེད་ལ་ཞེན་པ་འགོག་པ་དེ། མཚན་མ་མེད་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དེ་ནས་ལམ་ཐམས་ཅད་ཟེར་ན་ཟུང་འཇུག་གི་རྣམ་པ་དེ་རེད། ད་ཟུང་འཇུག་ཟེར་དུས་ དོན་དམ་དུ་ལམ་རྣམས་ཀྱིས་མ་གྲུབ། ཀུན་རྫོབ་ཏུ་ལམ་དེ་ཚོ་སྣང་ཙམ་གྱིས་མ་འགགས་པ་ཡོད་པ། དེ་འདྲ་ལ་ཟེར་གྱི་རེད། ད་ཟུང་འཇུག་གི་རྣམ་པ་དེ་སངས་རྒྱས་ཀྱི་སྣང་བ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་གྱི་རེད། དེ་ནས་འདོད་ཁམས་ལ་འདོད་པ་ལ་སོགས་པའི་ཁམས་ཏེ། དོན་དམ་དུ་ཁམས་གསུམ་མ་དམིགས་པ། ཡང་ན་མི་མཐུན་ཕྱོགས་དང་བྲལ་བ་དེ། ཁམས་གསུམ་པར་མ་གཏོགས་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། འོ་འདི་འདྲས་ཕྱིན་སོང་རེད། དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ང་ཚོ་འདིའི་ནང་ལ་དང་པོ་འདི་འདྲས་ཡོང་གི་འདུག་བ། ད་ལྟ་དེ་སྔོན་ལ་སྔོན་ཡོད་མཁན་དེ་ཚོ་མིང་རེད། རྗེས་མ་རྗེས་མ་ཚོ་དོན་རེད། མིང་དོན་སྦྱར་དགོས་ཀྱི་རེད་བ། དཔེར་ན་ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཟེར་ན་མིང་གཅིག་རེད། དེ་ནས་མི་དམིགས་པ་ཟེར་ན་བསྔོ་བའི་མིང་གཅིག་རེད། ཕྱིན་ཅི་མ་ལོག་པ་ཟེར་ན་བསྔོ་བའི་མིང་གཅིག་རེད། དབེན་པ་ཟེར་ན་བསྔོ་བའི་མིང་གཅིག་རེད། དེ་བཞིན་གཤེགས་པའི་དགེ་བའི་རྩ་བའི་ཚོགས་ཀྱི་རང་བཞིན་དྲན་པ་ཟེར་ན་མིང་གཅིག་རེད། ཐབས་ལ་མཁས་པ་དང་བཅས་པ་ཟེར་ན་མིང་གཅིག་རེད། དེ་ནས་མཚན་མ་མེད་པ་ཟེར་ན་མིང་རེད། སངས་རྒྱས་ཀྱི་སྣང་བ་ཟེར་ན་མིང་། ཁམས་གསུམ་པར་མ་གཏོགས་པ་མིང་། ཆུང་ངུ་ཟེར་ན་མིང་། འབྲིང་ཟེར་ན་མིང་། ཆེན་པོ་ཟེར་ན་མིང་རེད། བསོད་ནམས་ཆེན་པོ་འབྱུང་བ་ཟེར་ན་ཡར་སྦྱར། ད་འདི་ལ་ཞེས་བྱ་བ་དེ་ལྟར་དུ་བཏགས་པའི་ཡིད་ལ་བྱེད་པ་ཟེར་ན། ཞེས་བྱ་བ་དེ་ལྟར་དུ་བཏགས་པ་ཡིད་ལ་བྱེད་པ་ཟེར་ན། ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་ཟེར་བ་རེད། དེ་ནས་འདི་རུ་ཞེས་བྱ་བ་ཟེར་ན། ཞེས་བྱ་བ་ཟེར་དེ་འདྲ་ཟེར་མཁན་གྱི་མིང་དུ་བཏགས་པ་དང་མིང་ཡོད་པའི་ཡིད་ལ་བྱེད་པའི་དེ་བསྔོ་བ་ཟེར་དགོས་རེད། ཚང་མ་ལ་སྦྱར་རེད། ཨ་ནི་ཉན་རང་ལས་ཁྱད་པར་ཅན་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་ཟེར་དགོས་རེད། བྱས་ཙང་ཞེས་བྱ་བ་དེ་ལྟར་དུ་བཏགས་པའི་ཡིད་ལ་བྱེད་པ་ཚང་མ་ལ་སྦྱར་རྒྱུ་རེད། ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་སྦྱར། ཨ་ནི་མི་དམིགས་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་སྦྱར། ཨ་ནི་ཕྱིན་ཅི་མ་ལོག་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་སྦྱར། ཨ་ནི་ཚང་མ་ལ་སྦྱར་རེ་རེད། མདོར་ན་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་ན། དེ་འདྲ་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་བའི་དོན་དག་རེད། བྱས་ཙང་ཉན་རང་ལས་ཁྱད་པར་ཅན་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། དེ་ནས་མི་དམིགས་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་སྟེ། མི་དམིགས་པ་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། ཨ་ནི་དེ་ནང་བཞིན་ཚང་མ་ལ་འགྲོ་ཡ་རེད། གང་ལྟར་དེ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་སྔོན་སྔོན་བཤད་ཀྱི་12དེ་མིང་རེད། དེ་འདྲ་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། ད་དེ་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ཐམས་ཅད་ལ་སྦྱར་རྒྱུ་རེད། དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ། དེ་ལྟར་དུ་ཞེས་བྱ་བ་དེ་ལྟར་དུ་བཏགས་པའི་ཡིད་ལ་བྱེད་པ་ཟེར་ན། ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཞེས་པའི་དོན་དག་རེད། དེ་ཚང་མ་ལ་སྦྱར་ནས་བྱས་ཙང་ཇི་སྐད་བཤད་པའི་མོས་པ་ཁྱད་པར་ཅན་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་ཕྱིན་པ་རེད། འདིའི་དོན་དག་འདྲ་པོ་དེ་ཉན་རང་ལས་ཁྱད་པར་ཅན་གྱི་ཁྱད་པར་ཅན་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་ཕྱིན་པ་རེད། དེ་ནས་མི་དམིགས་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་ན། དེ་ནས་མི་དམིགས་པ་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། དེ་ནས་ཕྱིན་ཅི་མ་ལོག་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་ན། ཕྱིན་ཅི་མ་ལོག་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། དེ་ནས་དབེན་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཟེར་ན། དབེན་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། དེ་བཞིན་གཤེགས་པའི་དགེ་བའི་རྩ་བའི་ཚོགས་ཀྱི་རང་བཞིན་དྲན་པ་ཞེས་བྱ་བ་དེ་ལྟར་དུ་མིང་དུ་བཏགས་པའི་ཡིད་ལ་བྱེད་པ་སྟེ། དེ་ནས་སངས་རྒྱས་ཀྱི་བསོད་ནམས་ཚོགས་ཀྱི་རང་བཞིན་དྲན་པའི་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། དེ་དེ་ནང་བཞིན་ཐབས་ལ་མཁས་པ་དང་བཅས་པ་ཞེས་བྱ་བ་དེ་ལྟར་དུ་བཏགས་པའི་ཡིད་ལ་བྱེད་པ་ཟེར་ན། ཐབས་ལ་མཁས་པ་དང་བཅས་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་བ་རེད། ཨ་ནི་མཚན་མ་མེད་པ་ཞེས་བྱ་བ་དེ་ལྟར་དུ་ཡིད་ལ་བྱེད་པ་ཟེར་ན། མཚན་མ་མེད་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་བ་རེད། སངས་རྒྱས་ཀྱི་སྣང་བ་ཞེས་བྱ་བ་དེ་ལྟར་དུ་བཏགས་པའི་ཡིད་ལ་བྱེད་པ་སྟེ། སངས་རྒྱས་ཀྱི་སྣང་བ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ། དེ་ནས་ཁམས་གསུམ་པར་མ་གཏོགས་པ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་སྟེ། ཁམས་གསུམ་པར་མ་གཏོགས་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་གྱི་རེད། དེ་སྦྱར་ཡས་རེད། དེ་ནས་ཆུང་ངུ་ཞེས་བྱ་བ་དེ་ལྟར་དུ་མིང་ཡོད་པའི་ཡིད་ལ་བྱེད་པ་ཟེར་ན། ཆུང་ངུ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ། དེ་ནས་འབྲིང་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་སྟེ་འབྲིང་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ། ཆེན་པོ་ཞེས་བྱ་བ་དེ་ལྟར་དུ་མིང་བཏགས་པའི་ཡིད་ལ་བྱེད་པ་ཆེན་པོ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་ཟེར་དགོས་རེད། མདོར་ན། ཁྱད་ཆོས་ཀྱི་སྒོ་ནས་དེ་ནས་བསྔོ་བ་དང་དབྱེ་ཡོང་དུས་སྒང་ལ་དེ་ནས་མིང་12ཕྱིན་པ་རེད། མིང་12། མིང་12དེ་ཚོ་གོང་དུ་བསྟན་པ་རེད། དེ་ཚོ་གོ་རིམ་བཞིན་དུ་འོག་གི་དོན་12ལ་སྦྱར་ཡ་རེད་ཟེར་དགོས་རེད། དེ་སྦྱར་འགྲོ་དུས་དེ་ནས་སྔར་མོས་པ་སྒོམ་ལམ་གྱིས་བསགས་པའི་དགེ་རྩ་དེ་ཚོ་སེམས་ཅན་གཞན་ལ་ཕན་པའི་ཆེད་དུ། བླ་ན་མེད་པ་སངས་རྒྱས་ཀྱི་རྒྱུ་ལ་བསྒྱུར་བ་དེ། དེ་ནི་ཁྱད་པར་ཉན་རང་ལས་ཁྱད་པར་ཅན་ཞེས་བྱ་བའི་མིང་ཡོད་པའི་བསྔོ་བ་རེད་ཟེར་བ་རེད། ཚུལ་ཁྲིམས་ལ་སོགས་པའི་ཕུང་པོ་སྟེ། བསྔོ་བྱའི་རྫས་ལ་ཞེན་པ་འགོག་པ་དེ། མི་དམིགས་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། བསྔོ་བར་བྱེད་པའི་སེམས་ཏེ། བསྔོ་བྱའི་སེམས་ལ་ཞེན་པ་འགོག་པ་དེ། དེ་ནི་ཕྱིན་ཅི་མ་ལོག་པ་ཞེས་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་རེད་ཟེར་བ་རེད། བདག་ལ་སོགས་པ་དང་ལྡན་པའི་དངོས་པོ་སྟེ། དེ་ནི་བསྔོ་བར་བྱེད་མཁན། བསྔོ་བར་བྱེད་པ་པོ་ལ་ཞེན་པ་འགོག་པ་དེ། དེ་ནི་དེ་རེད་བ། ག་སོ་རེད། དེ་ནི་དབེན་པ་ཞེས་བྱ་བའི་མིང་ཡོད་མཁན་བསྔོ་བ་རེད་ཟེར། དུས་གསུམ་གྱི་སངས་རྒྱས་དགེ་བ་སྟེ། རང་དང་གཞན་སངས་རྒྱས་ཀྱི་དགེ་རྩ་ཐམས་ཅད་ལ་ཞེན་པ་འགོག་པ་དེ། དེ་ནི་དེ་བཞིན་གཤེགས་པའི་དགེ་བའི་རྩ་བའི་ཚོགས་ཀྱི་རང་བཞིན་དྲན་པ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དེ་ནི་སྦྱིན་པ་ལ་སོགས་པ་སྟེ། ཕར་ཕྱིན་དྲུག་ལ་བཟང་པོ་ངན་པ་ཉིད་དུ་ཞེན་པ་འགོག་པ་དེ། དེ་ནི་ཐབས་ལ་མཁས་པ་དང་བཅས་པ་ཟེར་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། མཚན་མ་སྟེ། དངོས་པོ་ལ་ཞེན་པ་འགོག་པ་དེ། མཚན་མ་མེད་པ་ཞེས་པའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། ལམ་ཐམས་ཅད་དེ། ཟུང་འཇུག་གི་རྣམ་པ་སྟེ། སངས་རྒྱས་ཀྱི་སྣང་བ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད། འདི་ཟུང་འཇུག་དེ་དེ་རེད་བ། དོན་དམ་དུ་ཨ་ནི་ལམ་ཐམས་ཅད་མ་དམིགས་ན་ཡང་ཀུན་རྫོབ་ཏུ་སྣང་ཙམ་ཡོད་པའི་ལམ་ཐམས་ཅད་ད་ཉམས་སུ་ལེན་པ་ལ་ཟུང་འཇུག་གི་རྣམ་པ་ཟེར་དགོས་རེད། དེ་ནི་སངས་རྒྱས་ཀྱི་སྣང་བ་ཞེས་བྱའི་མིང་ཡོད་པའི་བསྔོ་བ་རེད་ཟེར། ད་བསྔོ་བ་དེ་གི་ཁྱད་ཆོས་རེད་དེ་བ་རེད། དེའི་སྒོ་ནས་མིང་བཏགས་སོང་བ་རེད། འདོད་པ་ལ་སོགས་པ། འདོད་པ་ལ་སོགས་པའི་ཁམས་ཏེ། དེ་ནི་དོན་དམ་དུ་ཁམས་གསུམ་མ་དམིགས་པའམ། ཡང་ན་མི་མཐུན་ཕྱོགས་དང་བྲལ་བ་དེ། ཁམས་གསུམ་པར་མ་གཏོགས་པའི་བསྔོ་བ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། དེ་ནི་དགེ་བ་བཅུ་ལ་སོགས་པའི་ལས་ཀྱི་ལམ་སྟེ། དེ་ནི་སེམས་ཅན་གཞན་དག་དགེ་བ་བཅུ་ལ་སོགས་པའང་དེ་ནི་བྱེད་བཅུག། མངོན་ཤེས་ལ་སོགས་པ་ཡང་ཡོད་བཅུག། དེ་འདྲ་ནས་བྱེད་པ་དེ། དེ་ནི་བསོད་ནམས་ཆེན་པོ་འབྱུང་བའི་རྒྱུ་ཡོད་མཁན་གྱི་བསྔོ་བ་སྒོམ་ལམ་ཆུང་ཞེས་པའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། རྒྱུན་དུ་ཞུགས་པ་ལ་སོགས་པ་སྟེ། རྒྱུན་ཞུགས་ལ་སོགས་པའི་འབྲས་བུ་ཐོབ་བཅུག་པ་དེ། དེ་ནི་བསོད་ནམས་ཆེན་པོ་འབྱུང་བའི་རྒྱུ་བསྔོ་བ་སྒོམ་ལམ་འབྲིང་ཟེར་མཁན་གྱི་མིང་ཡོད་པའི་བསྔོ་བ་རེད་ཟེར་བ་རེད། དེ་ནི་བླ་ན་མེད་པའི་བྱང་ཆུབ་ལ་གནས་པ་རྣམས་ཏེ། སེམས་ཅན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཕྱིན་ནས། རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཚར་བ་རྣམས་ལ་མཆོད་པ་ཕུལ་བ་ལ་སོགས་པའི་དགེ་བའི་རྩ་བ་རྣམས་མི་དམིགས་ཏེ་དོན་དམ་དུ་མ་གྲུབ། དམིགས་པ་སྟེ་ཀུན་རྫོབ་ཏུ་སྣང་ཙམ་ཡོད་པའི་དགེ་བ་དེ་རྣམས་དེ་ནི་བསྔོ་བཞག་པ་ཡིན་ན་དེ་ནི་དེ་རེད་ཟེར་བ་རེད། དེ་ནས་བསོད་ནམས་ཆེན་པོ་འབྱུང་བའི་རྒྱུ་བསྔོ་བ་སྒོམ་ལམ་ཆེན་པོ་ཞེས་བྱ་བའི་མིང་ཡོད་མཁན་གྱི་བསྔོ་བ་རེད་ཟེར་བ་རེད། འདིའི་བར་དུ་བསྔོ་ཚུལ་བཤད་པ་རེད། བསྔོ་ཚུལ། ད་ས་བཅད་གཉིས་པ་བསྔོ་བ་དབྱེ་བ་དེ་རེད། བསྔོ་བ་རྣམ་པ་12ཟེར། ད་དེ་འདྲའི་བསྔོ་བ་སྒོམ་ལམ་དེ་ལ་དབྱེ་ན་ཁྱད་ཆོས་ཀྱི་སྒོ་ནས་རྣམ་པ་12ཡོད་པ་ཡིན་ནོ་ཟེར་བ་རེད། དེ་ཕྱིན་པ་རེད། མདོར་ན་འདིའི་སྐབས་སུ་བསྔོ་བ་སྒོམ་ལམ་ཟེར་གྱི་བྱུང་བ་རེད་བ། བསྔོ་བ་སྒོམ་ལམ། བསྔོ་བ་སྒོམ་ལམ་དེ་ལ་དབྱེ་ན་དེ་ནས་ཁྱད་ཆོས་ཀྱི་སྒོ་ནས་དབྱེ་གི་ཡོད་རེད། ཁྱད་ཆོས་ཀྱི་སྒོ་ནས་དབྱེ་བ་བྱས་པ་རེད། དབྱེ་བ་དང་པོ་དེ་བསྔོ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་རེད། ཨ་ནི་གཞན་དག་དེ་ཚོ་དེ་དང་འབྲེལ་བའི་ཁྱད་ཆོས་འདྲ་པོ་རེད་དེ་ཡོད་རེད། དེ་དེ་དང་འབྲེལ་བའི་ཁྱད་ཆོས་བྱེད་པ་རེད་བ། དེ་རེད། དང་པོ་དེ་ད་མཚན་ཉིད་རང་གིས་ལྡོག་པ་རེད། གཞན་དག་དེ་ཚོ་དེ་ནི་མཚན་ཉིད་ཀྱི་དང་འབྲེལ་བའི་ཁྱད་ཆོས་གཞན་དག་དེ་ཚོ་ལྡོག་པ་ནི་ཤེས་སོང་བ་རེད། མདོར་ན་བསྔོ་བ་སྒོམ་ལམ་ཟེར་འདི་རེད་བ། ཟག་བཅས་ཀྱི་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ། དེ་ནི་བསགས་ཚར་བའི་དགེ་རྩ་དེ་ཚོ་སེམས་ཅན་གཞན་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་རྒྱུ་ལ་བསྒྱུར་ཡས་ཀྱི་འདོད་པ་ཡོད་པ་དེ། དེ་ནི་བསྔོ་བ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་བསྔོ་བ་ཟེར་ན་བསྒྱུར་བའི་དོན་དག་འདྲ་བོ་རེད། དེ་ནི་ཁོ་ག་ཟེར་ཁ་བསྒྱུར་དགོས་ཡོད་རེད་བ། བསགས་ཚར་བའི་དགེ་རྩ་དེ་སེམས་ཅན་ལ་ཕན་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་གི་རྒྱུ་ལ་ཁ་བསྒྱུར་བཞག་གི་ཡོད་རེད། དེ་འདྲའི་ཁ་བསྒྱུར་འདོད་ཡོད་པ་དེ། དེ་ནི་བསྔོ་བ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། དབྱེ་ན་ཁྱད་ཆོས་ངོས་ནས་12་བྱུང་བ་རེད། འདི་གི་བར་དུ་ད་བསྔོ་བ་སྒོམ་ལམ་ཟེར་ཏེ་ཕྱིན་པ་རེད། ད་རྗེས་སུ་ཡི་རང་སྒོམ་ལམ་བཤད་པ་རེད། རྗེས་སུ་ཡི་རང་སྒོམ་ལམ་བཤད་པ་ལ་དེ་ནི་ཡང་ནང་གསེས་ཀྱི་ས་བཅད་འདྲ་པོ་ཅིག་གསུམ་ཡོང་གི་རེད། ཨ་ནི་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་རེད། དེ་ནས་དེ་ལྟར་ལེགས་པར་བསྔོས་པའི་དངོས་པོ་མངོན་པར་སྤེལ་བར་བྱ་བ་ཡིན་པས། གསུམ་པ་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་འདི་པར་བསྟན་པ་རེད། གོང་དུ་བཤད་པ་དེ་ལྟར། དེ་ནས་ལེགས་པར་བསྔོས་པའི་དངོས་པོ་སྟེ། བསྔོ་བ་སྒོམ་ལམ་གྱིས་རྫོགས་ཡ་མེད་པར་བཟོས་ཚར་བའི་དགེ་བ་དེ་ཟེར་བ་རེད། མངོན་པར་སྤེལ་བར་བྱ་བ་ཡིན་པས། ད་མང་དུ་གཏང་དགོས་ཀྱི་ཡོད་རེད། མང་དུ་གཏང་དགོས་ཡ་རང་རེད་དེ་ཡོད་རེད་ཟེར་བ་རེད། མང་དུ་གཏང་དགོས་ཡ་རང་ཡིན་དུས། དེ་ནི་བསྔོ་བ་སྒོམ་ལམ་གྱི་འོག་ཏུ་གསུམ་པ་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་སྟེ། རྗེས་སུ་ཡི་རང་སྒོམ། རྗེས་སུ་ཡི་རང་ཨ་ནི་སྒོམ་ལམ་ཟེར་མཁན་དེ་ད་བཤད་ཀྱི་ཡིན་ཟེར་བ་རེད། དེ་རེད་བ། བྱས་ཙང་དེ་རེད། དེ་ཡིན་དུས་འདིའི་སྐབས་སུ་ད་འདིའི་སྐབས་སུ་ཆོས་ཅན་དེ་ཁ་བསྐང་རྒྱུ་རེད། དེ་ནས་གསུམ་པ། རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་སྒྲུབ་ཆོས་རེད། དེ་ལྟར་ལེགས་པར་བསྔོས་པའི་དངོས་པོ་མངོན་པར་སྤེལ་བར་བྱ་བ་ཡིན་པས་ཟེར་ན་རྟགས་རེད། བྱས་ཙང་དེ་ནི་རྗེ་བཙུན་བྱམས་པ་མགོན་པོས་དེ་ནི་གསུམ་པ་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། དེ་ནི་བསྔོ་བ་སྒོམ་ལམ་གྱི་འོག་ཏུ་རྗེས་སུ་ཡི་རང་སྒོམ་ལམ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ལྟར་ལེགས་པར་བསྔོས་པའི་དངོས་པོ་མངོན་པར་སྤེལ་བར་བྱ་བ་ཡིན་པས་ཏེ། དེ་ནས་བསྔོ་བ་སྒོམ་ལམ་གྱི་བསྒྱུར་ཚར་བའི་དགེ་རྩ་དེ་ད་མང་དུ་གཏང་དགོས་ཡོད་རེད་ཟེར་བ་རེད། མང་དུ་གཏང་དགོས་ཡོད་རེད། ཨ་ནི་དེའི་ཆེད་དུ་དེ་ནས་ད་ལྟ་དེ་རྗེས་སུ་ཡི་རང་སྒོམ་ལམ་བཤད་པ་རེད་ཟེར་བ་རེད། མངོན་པར་སྤེལ་བར་བྱེད་པ་ཟེར་ད་མང་དུ་བཏང་བའི་དོན་དག་རེད་པ་རེད། མདོར་ན་འདིའི་སྐབས་སུ་དེ་ནས་གསུམ་པ་རྗེས་སུ་ཡི་རང་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་སྒྲུབ་ཆོས་བྱས། རྟགས་ཀྱི་ཆོས་ཅན་གྱི་ཁ་བསྐང་། དེ་ལྟར་ལེགས་པར་བསྔོས་པའི་དངོས་པོ་མངོན་པར་སྤེལ་བར་བྱ་བ་ཡིན་པས་ཟེར་ན་རྟགས་རེད་བ། བྱས་ཙང་ཡིན་དུས་རྗེ་བཙུན་བྱམས་པ་མགོན་པོས་གསུམ་པ་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། དེ་ནས་བསྔོ་བ་སྒོམ་ལམ་གྱི་མཇུག་ཏུ་རྗེས་སུ་ཡི་རང་སྒོམ་ལམ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་ལྟར་ལེགས་པར་བསྔོས་པའི་དངོས་པོ་མངོན་པར་སྤེལ་བར་བྱ་བ་ཡིན་པས་ཏེ། དེ་ནས་བསྔོ་བ་སྒོམ་ལམ་གྱིས་བསྒྱུར་ཚར་བའི་དགེ་བ་དེ་ད་མང་དུ་གཏང་དགོས་ཀྱི་ཡོད་རེད་ཟེར། དེའི་ཆེད་དུ་རྗེས་སུ་ཡི་རང་སྒོམ་ལམ་གསུངས་པ་ཡིན་ཟེར་བ་རེད། འདི་གི་མཚམས་སྦྱོར། ད་གཉིས་པ་རྩ་བ། མ་རེད། རྩ་བ་རེད། ཐབས་དང་མི་དམིགས་པ་དག་གིས་དགེ་བའི་རྩ་ལ་ཡི་རང་བ། རྗེས་སུ་ཡི་རང་ཡིད་བྱེད་པ་བསྒོམ་པ་ཡིན་པར་འདིར་བརྗོད་དོ་ཟེར་དུས་ཞེས་བྱ་བ་གསུངས་ཏེ་ཟེར་ན་ད་འདིར་རྩ་བ་བཤད་པ་རེད། ད་གསུམ་པ་འགྲེལ་པ། རབ་ཏུ་དགའ་བའི་སེམས་ཀྱིས་ཀུན་རྫོབ་ཏུ་ཐབས་ཀྱིས་དགེ་བའི་རྩ་བ་རྣམས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་འདི་བཤད་སོང་བ་རེད། དང་པོར་བཤད་དུས་རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་བཤད། དེ་ནས་གཉིས་པ་ལ་དགེ་བའི་རྩ་བ་རྣམས་ཟེར་ནས་བཤད། གསུམ་པ་ལ་རབ་ཏུ་དགའ་བའི་སེམས་ཀྱིས་ཟེར་བཤད། བཞི་པ་ལ་ཀུན་རྫོབ་ཏུ་ཐབས་ཀྱིས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཟེར་བཤད་ན་ཏག་ཏག་འགྲོ་གི་རེད། བྱས་ཙང་རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་སྟེ། ད་རྗེས་སུ་ཡི་རང་སྒོམ་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། དེ་ནས་བཤད་ཀྱི་ཡིན་ཟེར་བ་རེད། ཡང་ན་ རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་ན། ད་དེ་ནི་སེམས་ཀྱི་དགའ་བ་སྒོམ་དགོས་རེད་ཟེར་གོ་རེད། རེད་བ། དེ་རེད། ཡང་ན་འདི་འདྲ་བྱས་ན་རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་ན། ད་རྗེས་སུ་ཡི་རང་སྒོམ་ལམ་ཟེར་མཁན་དེ་བཤད་ཀྱི་ཡིན་ཟེར་གོ་རེད། ཨ་ནི་རྗེས་སུ་ཡི་རང་སྒོམ་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནས་དགེ་བའི་རྩ་བ་རྣམས་ལ་ཟེར་དུས་དགེ་བའི་རྩ་བ་རྣམས་ཏེ། རང་དང་གཞན་གྱིས་བསགས་ཚར་བའི་དགེ་བའི་རྩ་བ་རྣམས་ལ་ཟེར་གོ་རེད། དེ་ནས་རབ་ཏུ་དགའ་བའི་སེམས་ཀྱིས་ཟེར་ན་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་ཆེན་པོ་བྱས་ནས། དེ་ནས་ཀུན་རྫོབ་ཏུ་ཐབས་ཀྱིས་དམིགས་ནས་དོན་དམ་པར་མི་དམིགས་པ་སྟེ། དོན་དམ་དུ་དེ་ནི་རང་གཞན་དགེ་རྩ་ཐམས་ཅད་ཡོད་མེད་ཀྱི་མཐའ་ལས་འདས་པ་ཡིན་ན་ཡང་། དེ་ནི་ཀུན་རྫོབ་ཏུ་སྣང་ཙམ་ཅིག་ཡོད་པའི་རང་གཞན་དགེ་རྩ་དེ་ཚོ་ལ་ཨ་ནི་སེམས་ཀྱི་དགའ་བ་སྒོམ་བཞག་པ་ཡིན་ན། དེ་འདྲ་དེ་ལ་རྗེས་སུ་ཡི་རང་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། མདོར་ན་དེ་རེད་བ། རྗེས་སུ་ཡི་རང་སྒོམ་ལམ་ཟེར་ན་ཟག་བཅས་ཀྱི་དགེ་རྩ་ཡིན་པ་གཞིར་བཞག་ཐབས་ཤེས་ཟུང་འཇུག་གི་སྒོ་ནས་རང་དང་གཞན་གྱི་དགེ་བ་ལ་དགའ་བ་སྒོམ་པར་དགའ་བ་སྒོམ་འདོད་ཡོད་པ་དེ་ལ་དེ་ནི་རྗེས་སུ་ཡི་རང་སྒོམ་ལམ་ཟེར་གྱི་རེད་ཟེར། འདིའི་སྐབས་སུ་དེ་རེད་བ། ཀུན་མཁྱེན་གྱིས་མཚན་ཉིད་བཞག་གི་འདུག་ད་ལྟ་དེ། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཟེར་ཏེ་འདི་རེད། ཀུན་རྫོབ་ཏུ་ཐབས་ཀྱིས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཟེར་བའི་དོན་དག་རེད་བ། འདི་དོན་དག་རེད་བ་རེད། བྱས་ཙང་དོན་དམ་དུ་རང་གཞན་དགེ་རྩ་དེ་ཚོ་གང་དུ་ཡང་མ་གྲུབ་ན་ཡང་ཀུན་རྫོབ་ཏུ་རང་གཞན་དགེ་རྩ་དེ་ཚོ་སྣང་ཙམ་ཅིག་ཡོད་དེ་ཡོད་རེད། དེ་འདྲའི་སྣང་ཙམ་ཅིག་ཡོད་པའི་དགེ་རྩ་དེ་ཚོ་ལ་དེ་ནི་སེམས་ཀྱི་དགའ་བ་སྒོམ་པར་བྱེད་འདོད་དེ་ལ་དེ་ནི་རྗེས་སུ་ཡི་རང་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་འདི་ཤེས་དགོས་རེད། བྱས་ཙང་ང་ཚོ་ད་ལྟ་དེ་རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་དུས་མཚོན་བྱ་རེད། རབ་ཏུ་དགའ་བའི་སེམས་ཀྱིས་ཀུན་རྫོབ་ཏུ་ཐབས་ཀྱིས་དགེ་བའི་རྩ་བ་རྣམས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཟེར་ན་མཚན་ཉིད་རེད། བྱས་ཙང་དེ་རེད་བ། མཚན་འདི་འདྲ་བྱས་ནས་མཚན་མཚོན་གཞི་གསུམ་བསྒྲིགས་ན་འགྲིག་རེད་བ། དེ་ནི་དེ་རེད་བ། ག་སོ་རེད། རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་ན་མཚོན་བྱ་རེད་བ། ད་འདི་མཚན་ཉིད། རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་ན་མཚོན་བྱ་རེད། རྗེས་སུ་ཡི་རང་སྒོམ་ལམ་ཟེར་མཁན་དེ་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་དེ་རེད་བ། ཀུན་རྫོབ་ཏུ་ཐབས་ཀྱིས་དགེ་བའི་རྩ་བ་རྣམས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཏེ། ཐབས་ཤེས་ཟུང་འཇུག་གི་སྒོ་ནས་ཟེར་བ་རེད། ཡང་ན་ཐབས་ཤེས་ཟུང་འཇུག་ཟེར་ན། ཨ་ནི་རང་གཞན་དགེ་རྩ་དེ་ཚོ་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་ན་ཡང་ཀུན་རྫོབ་ཏུ་སྣང་ཙམ་མ་འགགས་པ་ཅིག་ཡོད་རེད། དེ་ཚོ་ལ་རབ་ཏུ་དགའ་བའི་སེམས་ཀྱིས་ཟེར་ན། དེ་ནི་དགའ་བ་སྒོམ་པར་བྱེད་འདོད་ཡོད་པ་དེ་ཨ་ནི་རྗེས་སུ་ཡི་རང་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། འདིའི་མཚན་ཉིད་ལ་སྦྱར་སོང་ན་ཏག་ཏག་རེད་འདུག་འགྲོ་གི་ཡོད་རེད། ཊཱི་ཀའི་ནང་ལ་དབྱེ་དཀྲུག་གཡོན་དཀྲུག་བྱེད་ཀྱི་འདུག་ད་ཊཱི་ཀའི་ནང་ལ་འདི་ཟེར་འདུག་བ། རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་ཟེར་ཞིང་། དེ་ནི་གང་ལ་ཟེར་ན་རང་གཞན་དགེ་བའི་རྩ་བ་རྣམས་ལའོ་གསུངས་བཞིན་དུ། གང་གིས་ཟེར་ན་རབ་ཏུ་དགའ་བའི་སེམས་ཀྱིས་སོ་གསུངས། རྣམ་པ་གང་གི་སྒོ་ནས་ཞེ་ན་ཀུན་རྫོབ་ཏུ་སྣང་ཆ་མ་དོར་བའི་ཐབས་ཀྱིས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་སོ་ཟེར་འགྲོ་གི་འདུག་དེ་འདྲས་བྱས་ནས་འགྲོ་ན་འགྲིག་གི་རེད། ཡང་ན་ད་ལྟའི་སྡེ་བ་ན་བཤད་ན། འདི་གི་མཚན་ཉིད་དུ་མཚོན་བྱ་ཏག་ཏག་བསྟན་པ་ཡིན་ཟེར་བ་དོན་དག་གཅིག་པ་རེད། སྐོར་ནས་རེད། ཁ་ཐུག་འགྲོ་ན་གཅིག་པ་རེད་བ། བྱས་ཙང་ད་འདི་རེད་བ། དང་པོ་མཚན་ཉིད་བཤད་ན། དེ་ནས་མཚན་ཉིད་དེ་བཤད་པས་ན་ཀུན་རྫོབ་ཏུ་ཐབས་ཀྱིས་དགེ་བའི་རྩ་བ་རྣམས་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཏེ། དེ་ནས་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཟེར་བ་རེད། དེ་ནས་རང་དང་གཞན་གྱིས་བསགས་ཚར་བའི་དགེ་རྩ་ལ་རབ་ཏུ་དགའ་བའི་སེམས་ཀྱིས་ཏེ། དགའ་བ་སྒོམ་འདོད་ཡོད་པའི་འདོད་པ་མཚུངས་ལྡན་དུ་བཅས་པ་དེ། ཨ་ནི་རྗེས་སུ་ཡི་རང་ཞེས་བྱ་བའི་སྒོམ་ལམ་དག་ཡིན་ནོ་ཟེར་བ་རེད། འདུག་འགྲོ་ན་འགྲིག་གི་རེད། བྱས་ཙང་འདི་ཡིན་དུས་ཀུན་རྫོབ་ཀྱི་ཐབས་ཀྱིས་དགེ་བའི་རྩ་བ་རྣམས་དམིགས་ནས་དོན་དམ་པར་མི་དམིགས་པ་ཟེར་རྒྱུ་དེ་ཀུན་མཁྱེན་གྱི་མཚན་ཉིད་ནང་ལ་ཐབས་ཤེས་ཟུང་འཇུག་གི་སྒོ་ནས་ཟེར་བའི་དོན་དག་རེད་བ་རེད། ད་དེ་ཡིན་དུས་ང་ཚོ་ད་ལྟ་འདི་བྱས་ནས་ཡང་ན་འདི་འདྲ་བྱས་ནས། ཀུན་རྫོབ་ཏུ་ཐབས་ཀྱི་དགེ་བའི་རྩ་བ་ལ་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་ཏེ། རང་བཞིན་གྱི་དགེ་རྩ་དེ་ཚོ་དོན་དམ་དུ་ཡོད་མེད་ཀྱི་མཐའ་ལས་འདས་ན་ཡང་། ཀུན་རྫོབ་ཏུ་རང་བཞིན་དགེ་རྩ་དེ་སྣང་ཙམ་མ་འགགས་པ་ཡོད་རེད། དེ་ཚོ་ལ་རབ་ཏུ་དགའ་བའི་སེམས་ཀྱིས་ཏེ། སེམས་ནང་ནས་དགའ་བ་ཆེན་པོ་བྱེད་འདོད་ཡོད་པའི་དེ་ནི་འདོད་པ་མཚུངས་ལྡན་དུ་བྱེད་པ་དེ་རྗེས་སུ་ཡི་རང་ཞེས་བྱ་བའི་དེ་ནི་སྒོམ་ལམ་དག་ཡིན་ནོ་ཟེར་བ་རེད། འདི་ཤེས་ན་འགྲིག་རེད། རེད་བ། དེ་རེད། མདོར་ན་ད་དེ་རེད་བ་ག་འདི་གི་རྟགས་ཆོས་དོན་གསུམ་འགྲིག་བྱས་པ་ཡིན་ན་ནི་མཚན་གཞི་གཅིག་ཁ་བསྐང་དགོས་རེད། དེ་ནས་དེ་མིན་གྱི་མཚོན་བྱ་མཚན་ཉིད་ཚང་མ་འདི་ནང་ལ་ཡོད་རེད། མཚན་གཞི་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་ཀྱི་རང་བཞིན་གྱི་དགེ་རྩ་ལ་རྗེས་སུ་ཡི་རང་བའི་སྒོམ་ལམ་ཆོས་ཅན་ཟེར་བ་རེད། རྗེས་སུ་ཡི་རང་བར་བྱ་བ་དག་ཡིན་ནོ་སྟེ། རྗེས་སུ་ཡི་རང་སྒོམ་ལམ་ཡིན་ཏེ། རབ་ཏུ་དགའ་བའི་སེམས་ཀྱིས་ཀུན་རྫོབ་ཏུ་ཐབས་ཀྱི་དགེ་བའི་རྩ་བ་རྣམས་མི་དམིགས་ནས་དོན་དམ་པར་མི་དམིགས་པ་ཉིད་ཀྱིས་སུ་སྟེ། དེ་ནི་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་ཐབས་ཤེས་ཟུང་འཇུག་གི་སྒོ་ནས་རང་བཞིན་གྱི་དགེ་བའི་རྩ་བ་ལ་དགའ་བ་སྒོམ་པར་བྱེད་པའི་འདུན་པ་མཚུངས་ལྡན་དུ་བྱས་པ་ཡིན་པའི་ཕྱིར་ཟེར། ཨ་ནི་མཚན་མཚོན་གཞི་གསུམ་བསྒྲིགས་ནས་འགྲོ་ན་ཡང་འགྲིག་གི་ཡོད་རེད་དེ་བྱས། འོ་དེ་གི་ད་རྩ་བ་བཤད་པ་རེད་བ་དེ་རེད། ད་མདོར་ན་འདིའི་སྐབས་སུ་ད་དེ་ནས་ས་བཅད་མན་ཆད་དེ་དོན་བསྡུ་ཤེས་དགོས་རེད། རྩ་བའི་གོང་ལ་བཤད་ཡོང་དུས་གང་ལ། དེ་ནས་འདི་རུ་མཚམས་སྦྱོར་བཤད། མཚམས་སྦྱོར་བཤད་ཡོང་དུས་ད་ལྟ་འདི་མཚམས་སྦྱོར་བཤད་བྱས་དེ་ནས། དེ་རུ་བ་ག་སོ་རེད། ཟག་བཅས་སྒོམ་ལམ་བཤད་ཡོང་དུས་སྐབས་ལ། དབྱེ་བ་བསྟན་ཏེ་མཚམས་སྦྱར་སོ་སོར་ཕྱེ་སྟེ་བཤད། བྱེད་ལས་སྒོ་ནས་དོན་བསྡུ་བ་གསུངས་ན་ད་གསུམ་པ་བྱེད་ལས་ཀྱི་སྒོ་ནས་དོན་བསྡུ་དགོས་རེད། ལས་ཀ་བྱེད་སྟངས་མ་འདྲ་བའི་ཐོག་ནས་སྒོམ་ལམ་གསུམ་ལ་ཟག་བཅས་སྒོམ་ལམ་གསུམ་ལ་ལས་ཀ་བྱེད་སྟངས་མ་འདྲ་བ་གསུམ་ཡོད་པའི་ཐོག་ནས་ཨ་ནི་ཟག་བཅས་སྒོམ་ལམ་གྱི་མཇུག་བསྡུ་འདྲ་བོ་ཤེས་དགོས་རེད། དེ་ཤེས་རོགས། དེ་ལ་བསྡུས་པའི་དོན་ནི། མོས་པ་ཡིད་ལ་བྱེད་པས་ནི་ལ་སོགས་པ་སྟེ། ད་ཟག་བཅས་སྒོམ་ལམ་གསུམ་ཡོད་པ། ཟག་བཅས་སྒོམ་ལམ་གསུམ་ཡོད་པ་དེ་ལ། དེ་ནས་བྱེད་ལས་ཀྱི་སྒོ་ནས་བསྡུས་པའི་དོན་བཤད་པ་ཡིན་ན་སོ། ལས་ཀ་བྱེད་སྟངས་ཀྱི་དོན། ད་གོང་དུ་ཟག་བཅས་སྒོམ་ལམ་གསུམ་པོ་དེ་རྒྱས་བཤད་ཞེ་པོ་ཕྱིན་སོང་རེད། ད་དེ་ཚོ་བསྡུས་བཤད་པ་ཡིན་ན་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དེ་ནི་དོན་དག་བསྡུས་ཐུབ་ཀྱི་རེད་ཟེར་བ་རེད། མདོར་ན། གོང་དུ་བཤད་ཟིན་པའི་ཟག་བཅས་སྒོམ་ལམ་གསུམ་པོ་དེ་ལ། བྱེད་ལས་ཀྱི་སྒོ་ནས་དོན་བསྡུས་བཤད་པ་ཡིན་ན་བསྡུས་པའི་དོན་འདི་འདྲ་བཤད་ཆོག་གི་རེད་ཟེར་བ་རེད། དེ་ག་ལ་དཔེར་ན། དེ་འདི་སྒོམ་ལམ་གསུམ་པོ་དེ་ལས་ཀ་གསུམ་ཡོད་རེད། དཔེར་ན་མོས་པ་སྒོམ་ལམ་ལ་ལས་ཀ་བྱེད་སྟངས་ཁོ་རང་ཁོ་རང་ལས་ཀ་བྱེད་སྟངས་མ་འདྲ་ཅིག་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་གི་དགེ་རྩ་གསོག་པར་བྱེད་ཀྱི་ཡོད་རེད། ད་བསྔོ་བ་སྒོམ་ལམ་ཁོ་ལ་ཁོ་རང་ཁོ་རང་ལས་ཀ་བྱེད་སྟངས་མ་འདྲ་བ་ཅིག་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དགེ་བའི་རྩ་བ་དེ་རྫོགས་ཡ་མེད་པ་གི་བཟོ་གི་ཡོད་རེད། ཨ་ནི་རྗེས་སུ་ཡི་རང་སྒོམ་ལམ་དེ་ནི་ཡང་ཁོ་རང་ལས་ཀ་བྱེད་སྟངས་མ་འདྲ་ཅིག་ཡོད་རེད། ག་རེ་བྱེད་དགོས་རེད་ཟེར་ན་དགེ་རྩ་དེ་མང་དུ་བཏང་ཤེས་དགོས་རེད་ཟེར་བ་རེད། དཔེར་ན། མོས་པ་སྒོམ་ལམ་ཆོས་ཅན། ཁྱོད་ལ་བྱེད་ལས་ཁྱད་པར་ཅན་ལྡན་ཏེ། ཁྱོད་དགེ་བའི་རྩ་བ་གསོག་པར་བྱེད་པའི་ཕྱིར། བསྔོ་བ་སྒོམ་ལམ་ཆོས་ཅན། ཁྱོད་ལ་བྱེད་ལས་ཁྱད་པར་ཅན་ལྡན་ཏེ། ཁྱོད་དགེ་རྩ་མི་ཟད་པར་བྱེད་པའི་ཕྱིར། རྗེས་སུ་ཡི་རང་སྒོམ་ལམ་ཆོས་ཅན། ཁྱོད་བྱེད་ལས་ཁྱད་པར་ཅན་ལྡན་ཏེ། དགེ་བའི་རྩ་བ་གོང་ནས་སྤེལ་བར་བྱེད་པའི་ཕྱིར་ཟེར། དེ་འདྲའི་བྱེད་ལས་གསུམ་ཞེས་འདི་ཤེས་དགོས་རེད། ད་དོན་དེ་བྱེད་ལས་ཀྱི་སྒོ་ནས་དོན་བསྡུ། བྱེད་ལས་ཟེར་ན་ལས་ཀ་རེད། ལས་ཀ་བྱེད་སྟངས་ཨ་ནི་མ་འདྲ་བ་ཅིག་བྱེད་ལས་ཁྱད་པར་ཅན་ཟེར་བ། ལས་ཀ་བྱེད་སྟངས་མ་འདྲ་བ་ཞེ་པོ་ཡོད་པ་ཡིན་དུས། འདིའི་ཐོག་ནས་སྒོམ་ལམ་གསུམ་པོའི་སྙིང་དོན་འདྲ་པོ་དེ་ཤེས་ཐུབ་ཀྱི་རེད་ཟེར་བ་རེད། དེ་དུས་ནི་དང་པོ་མོས་པ་ཡིད་ལས་བྱེད་པས་ཏེ། མོས་པ་སྒོམ་ལམ་གྱིས་ཟེར་བ་རེད། དཔེར་ན། གསེར་གྱི་འབྱུང་ཁུངས་དག་ནས། དེ་ནས་གསེར་གྱི་འབྱུང་ཁུངས་དག་ནས་གསེར་གྱི་གར་བུ། གསེར་རྡོག་རྡོག་དེ་འདྲའི་དེ་ནས་མང་པོ་ཡོད་བསྡད་པ་ནང་བཞིན། དེ་ནི་མོས་པ་སྒོམ་གྱིས་བསོད་ནམས་མངོན་པར་འདུ་བྱེད་དོ་སྟེ། དགེ་བ་རྒྱ་ཆེན་པོ་བསགས་པར་བྱེད་པ་རེད་ཟེར་བ་རེད། ད་དཔེར་ན་གསེར་གྱི་གཏེར་ཁ་ནང་ལ་གསེར་མང་པོ་ཡོད་པ་རེད་བ། དེ་ནང་བཞིན་མོས་པ་སྒོམ་ལམ་ཡོད་པ་ཡིན་ན། ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་དགེ་བ་མང་པོ་ཞེ་པོ་ཅིག་ཡོད་བསྡད་ཀྱི་རེད་ཟེར་བ་རེད། རེད་བ། དེ་རེད། མོས་པ་སྒོམ་ལམ་ཟེར་ན་མོས་པ་ཟེར་ན་དད་པ་རེད། དད་པ་སྒོམ་ལམ། དད་པ་སྒོམ་ལམ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ། དད་པ་སྒོམ་ལམ་ཁོས་རྐྱེན་བྱས་ནས་གང་ལྟར་སེམས་ཐོག་ལ་དགེ་བ་མང་པོ་ཅིག་ཡོང་བསྡད་ཀྱི་རེད་ཟེར་བ་རེད། ཨ་ནི་དཔེར་ན་གསེར་གྱི་གཏེར་ཁ་ནང་ན་གསེར་མང་པོ་ཡོད་པ་ནང་བཞིན་རེད་ཟེར་བ་རེད། ད་འདི་འདི་རེད་བ། ད་གིན་ཞུས་པ་ནང་བཞིན་གྱི་བསྔོ་བ་སྒོམ་ལམ་ཆོས་ཅན། བྱེད་ལས་ཁྱད་པར་ཅན་དང་ལྡན་ཏེ་དགེ་བའི་རྩ་བ་གསོག་པར་བྱེད་པའི་ཕྱིར་ཟེར་བ་རེད། སྙིང་དོན་འདྲ་པོ་དེ་མདོར་ན་མོས་པ་སྒོམ་ལམ་ཁོ་ལ་ལས་ཀ་བྱེད་སྟངས་གཞན་དང་མ་འདྲ་བ་ཅིག་ཡོད་རེད། གཞན་དེ་ནི་ཡང་ནི་ག་ཚོད་སྒོམ་ལམ་གཞན་དག་གཉིས་ནི་མ་ག་རེ་ཟེར་ན། ཁོ་གི་དགེ་བའི་རྩ་བ་གསོག་པར་བྱེད་ཀྱི་རེད་ཟེར་བ་རེད། དེ་ནས་མོས་པ་ཡིད་ལ་བྱེད་པས་ཟེར་ན། བསྔོ་བ་ཡིད་ལ་བྱེད། བསྔོ་བ་སྒོམ་ལམ་གྱིས། དཔེར་ན་གསེར་དེ་གསེར་མགར་ཟེར་ན་གསེར་བཟོ་མཁན་དེ་རེད། དཔེར་ན་གསེར་དེ་གསེར་མགར་གྱིས་རྣ་རྒྱན་ལ་འགྱུར་བ་གཏང་གི་རེད། མགུལ་རྒྱན་ལ་འགྱུར་བ་གཏང་གི་རེད། གདུ་བུ་ལ་འགྱུར་བ་གཏང་གི་རེད། དེ་ནས་ད་ནང་བཞིན་དེ་ནས་ག་སོ་ལག་གདུབ་ལ་སོགས་པ་ལ་འགྱུར་བ་བཏང་ཤེས་རོགས། དང་པོ་གསེར་གཅིག་མ་གཏོགས་ཡོད་མ་རེད་དེ། ཁོ་གསེར་གྱི་མགར་གསེར་མགར་དེ་གིས་གསེར་བཟོ་མཁན་ཁོས་གིས་ག་ས་ག་ལ་བསྒྱུར་ཤེས་དགོས་རེད། ཁ་ཤས་ལ་དེ་ནས་རྣ་ལ་བཏགས་ཡའི་རྒྱན་ཆ་ལ་བསྒྱུར། ཁ་ཤས་སྐེ་ལ་བཏགས་ཡའི་རྒྱན་ཆ་ལ་བསྒྱུར། ཁ་ཤས་ཨམ་ཅོག་ལ་བཏགས་ཡའི་རྒྱན་ཆ་ལ་བསྒྱུར་ཤེས་ཀྱི་རེད་ཟེར། དཔེ་དེ་ནང་བཞིན་དེ་ནས་ད་ལྟ་དེ་བསྔོ་བ་སྒོམ་ལམ་ཡོད་པ་ཡིན་ན། སྔར་བསགས་ཚར་བའི་དགེ་བའི་རྩ་བ་དེ། ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་ཡན་ལག་ཏུ། ཡན་ལག་ཟེར་རྒྱུ་ལས་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་འགྱུར་ཤེས་ཀྱི་རེད་ཟེར་གོ་རེད། ཅེས་དཔེར་ན་ད་གིན་ཞུས་པ་ནང་བཞིན་མོས་པ་སྒོམ་ལམ་བསྔོ་བ་སྒོམ་ལམ་ཆོས་ཅན། བྱེད་ལས་ཁྱད་པར་ཅན་དང་ལྡན་ཏེ། དེ་ནས་དགེ་བའི་རྩ་བ་མི་ཟད་པར་བྱེད་པའི་ཕྱིར་ཟེར་འདུག་བ། དེ་ནས་བསྔོ་བ་སྒོམ་ལམ་ཟེར་མཁན་དེ་ལ་ཁོ་རང་གི་ལས་ཀ་བྱེད་སྟངས་མ་འདྲ་བ་ཅིག་ཡོད་རེད། ཁོའི་དགེ་རྩ་དང་དུ་རྫོགས་ཡ་མེད་པའི་བཟོས་ཤེས་ཀྱི་རེད་ཟེར་བ་རེད། འདིའི་སྐབས་སུ། ཡང་དག་པར་རྫོགས་པའི་བྱང་ཆུབ་ཡན་ལག་ཏུ་བྱེད་དོ་ཟེར་དུས། སངས་རྒྱས་ཀྱི་རྒྱུ་ལ་གྱུར་སོང་ན་རྫོགས་ཡ་མེད་པའི་ཆགས་ཚར་བ་གཅིག་པ་རེད། དོན་དག་གཅིག་པ་རེད། ཨ་ནི་རྗེས་སུ་ཡི་རང་ཡིད་ལ་བྱེད་པས་ནི་ཟེར་དུས་རྗེས་སུ་ཡི་རང་སྒོམ་ལམ་རེད། རྗེས་སུ་ཡི་རང་སྒོམ་ལམ་གྱིས་རང་དང་གཞན་གྱིས་བསགས་པའི་བསོད་ནམས་བྱས་པ་རང་གཞན་སུས་བྱས་པའི་རང་གཞན་སུས་བསགས་པའི་དགེ་བ་རྩ་བ་ག་རེ་ཡོད་ན་ཡང་། ཚང་མ་འདྲ་འདྲ། དེ་ཁོ་ལ་ཐོབ་པ་ནང་བཞིན་གཞན་ལ་ཐོབ་པ་ནང་བཞིན་རང་ལ་ཡང་ཁོ་གི་ཕན་ཡོན་འདྲ་པོ་དེ་མཉམ་པ་དང་འདྲ་འདྲ་ཐོབ་པར་བྱེད་ཀྱི་རེད་ཟེར་བ་རེད། དཔེར་ན་རེ་བ་ད་མི་གཞན་གཅིག་གིས་ཕྱག་འཚལ་སོ་སོའི་འཁྲིས་ལ་བསྡད་ནས་རྗེས་སུ་ཡི་རང་བྱས་བསྡད་པ་ཡིན་ན། ཕྱག་འཚལ་མཁན་ཁོ་རང་གི་ལ་བརྒྱུད་པའི་དགེ་བ་ཐོབ་པ་ནང་བཞིན་གྱི་ཕན་ཡོན་ཅིག་རྗེས་སུ་ཡི་རང་བྱེད་མཁན་དེ་ལ་ཐོབ་ཀྱི་ཡོད་རེད། དེ་ནི་དཔེར་ན་ག་སོ་རེད། ད་འདི་གི་བྱེད་ལས་གཅིག་བཤད་པ་རེད་བ། རྗེས་སུ་ཡི་རང་སྒོམ་ལམ་ཆོས་ཅན། བྱེད་ལས་ཁྱད་པར་ཅན་ལྡན་ཏེ། དགེ་བའི་རྩ་བ་གོང་ནས་སྤེལ་བར་བྱེད་པའི་ཕྱིར་ཟེར་གྱི་འདུག་དེ་ནི། རྗེས་སུ་ཡི་རང་སྒོམ་ལམ་བྱེད་མཁན་ཁོ་ལ་ལས་ཀ་བྱེད་སྟངས་མ་འདྲ་བ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན། ཁོ་གི་དགེ་རྩ་དེ་ཚོ་གྲངས་ཀ་མང་དུ་བཏང་ཤེས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་འདྲས་བཤད་སོང་བ་རེད། མདོར་ན་རྗེས་སུ་ཡི་རང་ཡིད་ལས་བྱེད་པས་ནི་སྟེ། རྗེས་སུ་ཡི་རང་སྒོམ་ལམ་གྱིས། རང་དང་གཞན་གྱིས་བསོད་ནམས་བྱས་པ་བསགས་པའི་དགེ་བའི་རྩ་བ་ཐམས་ཅད་བསགས་མཁན་ཁོ་རང་ལ་བྱུང་བའི་ཕན་ཡོན་ནང་བཞིན། རྗེས་སུ་ཡི་རང་བྱེད་པ་པོ་བྱང་ཆུབ་སེམས་དཔའ་རང་ལ་ཡང་དེ་ནང་བཞིན་གྱི་ཕན་ཡོན་མཉམ་པ་དང་འདྲ་བ་ཐོབ་པར་བྱེད་པ་ཞེས་བྱ་བ་འདི་ཡིན་ནོ་ཟེར་བ་རེད།